ཧོ། རྣམ་པ་ཚོ། ཤ་ཁྲག་གཅིག་པའི་བོད་མི་ཚོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྲ་རོག་གེ་ཡོད་པའི་རེ་བ་ཆེན་པོ་ཞུ་བཞིན་ཡོད། ཨ་ནི་རྒྱལ་བའི་མཛད་རྣམ་འདི་ཧང་སང་གི་ཡག་པོ་བྱུང་སོང་། དགུང་ལོ་90་ཕེབས་པའི། བོད་མི་ཚང་མ་སྤྲོ་པོ་བྱུང་ཡོད་རེད། ད་ང་བོད་མི་ཚང་མ་ལ་བོད་མི་ལ་དཀའ་ངལ་ཅིག་ཡོད་པ་ཅིག་རེད། དེ་དཀའ་ངལ་དེ་ཕྱི་ལོགས་ནས་དགྲ་ནས་བཟོ་བའི་དཀའ་ངལ་ཅིག་དང་རང་གིས་བཟོ་བའི་དཀའ་ངལ་ཅིག་འདུག་བ། ད་རང་གིས་བཟོས་པའི་དཀའ་ངལ་དེ་རང་གིས་རང་བཟོས་པ་རེད་དེ། ད་སྤོབས་པ་བོད་པའི་མི་ལ་སྤོབས་པ་ཆེ་ཙམ་ཅིག་དང་སྤོབས་པ་དང་ལྡན་པ་དང་། ཨ་ནི་རང་གི་མི་རིགས་རང་གི་རྒྱལ་རབས་ཟེར་མཁན་དེ་ལ་བསམ་བློ་ཆེན་པོ་ཡོད་ན། ཨ་ནི་དེ་ཉུང་རུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་དགོས་པ་དེ་རྒྱས་རུ་འགྲོ་དགོས་ཀྱི་ཡོད་རེད། ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། རྒྱ་གར་ལ་བསྡད་དུས་རྒྱ་གར་ལ་བསྡད་མཁན་གྱི་མི་དེ་ཚོ། རྒྱ་གར་འདྲ་རུ་འདྲ་རུ་འགྲོ་གི་འདུག་བྱེད་སྟངས་བྱེད་ལུགས་བསམ་བློ་བཏང་སྟངས། ཁ་ལག་ཟ་སྟངས། འབྲས་དང་ལྡ་ལི་གི་མ་བྱུང་བ་ཡིན་མེད་འགྲོ་ཅིག་བྱས་ན། སྐད་ཆ་བཤད་སྟངས། བསམ་བློ་འཁོར་སྟངས། ཨ་ནི་ལག་པ་བརྒྱབ་ནས་ཟ་ཡ་དེ་ལ་གོམས་གཤིས་ཞེ་པོ་ཅིག་ཨ་ནི་དེ་ལ་བྲོ་བ་འདུག་ཟེར་གྱི་ནི་ཅིག་ཟེར་ཡ་དེ་ཤུགས་ཆེན་པོ་འདུག་བ། ད་དེ་འདྲའི་ཤུགས་ཆེན་པོ་ཡོད་དུས་ནི་བོད་པ་རྒྱ་གར་གྱི་མི་དེ་ཕྱི་རྒྱལ་ལ་སླེབས་མཁན་དེ་ཚོ་ནི་བོད་པ་ཉུང་ཉུང་ཕྱི་རྒྱལ་སྔོན་མ་སླེབས་མཁན་དེ་ཉུང་ཉུང་ཡིན་དུས་ཙམ་པ། གསར་པ་སླེབས་མཁན་དེ་མང་པོ་ཡོད་དུས་ཙམ་པ་ཁོང་ཚོ་གི་གོམས་གཤིས་ཀྱིས་བོད་པ་ཚང་མ་ཁ་ལག་འབར་རྫས་བརྒྱབ་ནས་ལག་པ་ཟ་དགོས་ཟ་ཡ་དེ་གོམས་གཤིས་ཤུགས་ཆེན་པོ་ཆགས་ནས་དེ་ང་ཚོའི་རིག་གཞུང་ཡིན་པའི་བཟོ་འདྲ་ཅིག་ལ་བརྩི་གི་འདུག་བ། དེ་འདྲ་ཨ་ཡིན་ན་བསམ་གི་ཡོད། ང་བོད་ལ་སྐྱེས་པའི་མི་ཅིག་རེད་ད། ཨ་ནི་སྐད་དེ་ད་ག་རེད་འདུག་བ། རྒྱ་གར་སྐད་དེ་ལ་ཨ་ནི་སྤུ་གུ་ཆུང་བ་ལ་ལོ་ཆུང་བ་ལ་རེ་བ་ཆེ་ཡོད་རེད་དེ། དེའི་ལྟས་སུ་ཁག་པོ་རེད་ཤག་མང་ཆེ་གིས་རྒྱ་གར་ལ་བཞུགས་མཁན་ནི་དབྱིན་ཇི་རྒྱག་གི་ཡོད་པའི་བཟོ་འདྲ། དེ་ནས་རྒྱ་གར་སྐད་དེ་རྒྱག་གི་རེད་ནི་རྒྱ་གར་གཞས་དེ་ལ་དགའ་གི་འདུག་རེད་བ། བོད་གཞས་དེ་ཁ་ཤས་ལ་བོད་གཞས་སྤུ་ཅིག་བཤད་ཡོད་ཤེས་ཀྱི་ཨ་ཡིན་ན་བསམ་གི། དེ་འདྲའི་རྣམ་པ་མང་པོ་འདུག་ཨ་ནི་བོད་སྐད་གཙང་མ་ཟེར་མཁན་དེ་དག་དེ་འདྲའི་ཅི་ད་ཨ་ཡོད་ན། ཨ་ནི་ད་ག་ནང་བཞིན་རྒྱ་གར་གཅིག་པོ་མ་རེད། ཨ་རི་སླེབས་ཀྱི་དང་པོ་ཨ་རི་གི་སྐད་ཆ་ཆ་ཚང་བཤད་སྟངས་དང་རྒྱུ་མཚན་དང་དེ་ཚོ་ཡག་པོ་ཞེ་དྲག་རང་རྟོགས་མཁན་དེ་ཏོག་ཙམ་དཀོན་པོ། དེ་མེད་ན་ཡང་ཨིན་ཇིའི་སྐད་རེད་དེ། དེ་སྐད་དེ་རྒྱག་བསྡད་ནས། ཨ་ནི་ཟ་སྟངས་འཐུང་སྟངས་གྲི་དང་རྐང་ཁྲ་བེད་སྤྱོད་བཏང་ཡ་ཆ་ཚང་བཅས་མེད་པའི་གྲི་ཡ་ཡོད་པའི་བཟོ་རེད། དེ་མེད་ན་འབར་རྫས་རྒྱག་ནས་རྒྱ་གར་གྱི་ལུགས་སྲོལ་དེ་འཁྱེར་དགོས། ད་བོད་པ་རང་ཉིད་ཀྱི་ལུགས་སྲོལ་དེ་ག་འདྲའི་རེད་ཀྱི་རེད་ཟེར་ནས་གཞི་ནས་འཚོལ་དགོས་ཡ་བཟོ་ཞིག་འདུག་བ། འདུག་བ། ད་དེ་ནུབ་ཕྱོགས་ལ་བསྡད་ཟེར་དགོས་རེད། ནུབ་ཕྱོགས་ཟེར་དུས་ཙམ་པ་ཁེ་ན་ཌ་ལ་བསྡད་མཁན་བོད་པ་སྐད་གྲགས་ཆེན་པོ་དེ་ཚོ། དེ་ནས་ནིའུ་ཡོག་ལ་བསྡད་མཁན་ཞི་ལེ་ཞི་ཁྱེད་ང་པས་ང་ཚོ་ལས་ཀ་ཡག་ག་མེད་མདོག་མདོག་བྱས་ནས་གཅིག་གིས་གཅིག་ལ་རྒྱབ་འདྲེ་ཧོར་རྒྱག་བསྡད་མཁན་དེ་ཚོ་གཅིག་གིས་བསྡད། ཨ་ནི་ཡུ་རོབ་ལ་བཞུགས་མཁན། ད་བོད་པ་ཟེར་མཁན་དེ་གཡས་ལ་བསྡད་ན་གཡོན་ལ་བསྡད་ན་ནུབ་ལ་བསྡད་ན་བྱང་ལ་བསྡད་ན་གཅིག་པ་ཡིན་ཟེར། བོད་སྐད་དེ་གཙང་མ་རེ་རྒྱག་ཡ་ཐབས་ཤེས་ཅིག་དང་། བོད་ཀྱི་སྤྱི་ཚོགས་དེ་གཅིག་པ་རེ་ཅིག་བརྩི་དགོས་ན། བོད་ཀྱི་མི་རིགས་དེ་གཅིག་པ་རེ་ཅིག་བརྩི་ནི། དེ་ལ་དཀའ་ལས་རྒྱག་མཁན་དང་དེ་ལ་ཤ་ཚ་བྱེད་མཁན་དེ་མང་པོ་ཅིག་དགོས་ཀྱི་རེད། ཡོད་ཐབས་མི་འདུག་ཟེར་མཁན་ཞུ་གི་མེད། ད་ཡོད་འདུག་འདུག་ཁ་ཤས་ལ་ཚད་ལྡན་ཡོད་རེད། ཨ་ནི་བོད་ཀྱི་ཆོས་དང་རྒྱལ་རབས། ཆོས་ག་སོགས་རེད། རིག་གཞུང་། ཨ་ནི་རྒྱལ་རབས། ཨ་ནི་ཆབ་སྲིད་ལངས་ཕྱོགས། བོད་མིའི་ནང་དུ་ཡིན་ན་ར། བོད་ལ་ཡིན་ན་ར། འགྲོ་བ་མི་གི་ཐོབ་ཐང་། རྣམ་དཔྱོད་རང་དབང་། ཟེར་མཁན་དེ་ཚོ་དར་དགོས་ཀྱི་ཡོད་པ་འདི་ག་ལ་ཤུགས་རྒྱག་དགོས་ཀྱི་ཡོད་རེད། བོད་མི་བོད་དུ་གནས་བོད་པའི་མི་བོད་དུ་གནས་པའི་བོད་པ་དེ་ག་པར་ཡིན་ན་འགྲོ་ཆོག་པ། བོད་སྐད་ཡང་དག་པ་རྒྱབ་ཆོག་པ། རང་གི་རིག་གཞུང་འདི་གི་ཡང་དག་པ་སྦྱང་ཆོག་གི་ཡོད་པ། བེད་སྤྱོད་བཏང་ཆོག་གི་ཡོད་པ་ཅིག་བཟོ་དགོས་པ། དེ་མི་འདུག་ན་ག་རེ་བྱེད་ནི་མེད་རེད། དེ་ཐུབ་ཚོད་བཏང་པ་དེ་ནས་འཁྱོག་གི་མི་འདུག་ཟེར་བྱས་ནས་འཛམ་བུ་གླིང་ལ་ཁྱབ་དགོས་པ། རྒྱ་མི་ལ་བརྡ་སྤྲད། དེ་འདྲའི་ཅིག་བྱུང་ན་བསམ་བསམ་ཅིག་འདུག་ཨ་ནི་ང་ཚོའི་མཆོག་ཏུ་གྱུར་བའི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་གནས་ཀྱི་ཡིན་གསུངས་པ་རེད། གནས་ནི་ང་ཚོ་བོད་མི་རིགས་ལ་ཕན་གྱི་ཡོད། གནས་པ་དེ་བོད་མི་རིགས་ལ་ཕན་གྱི་ཡོད། འོ་དེ་ཐུགས་ལ་བཞག་གཞན་དག་ཨ་ནི་ཚང་མ་གནང་དགོས་གནང་ན་ཨ་ནི་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ཞུ་ཡ་ཅིག་ཡིན། བསམ་ཚུལ་ཅིག་བསམ་བློ་དེ་འཁོར་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།